མཐའ་ཡི་རྒྱ་མཚོ་ཆེན་པོ་ཨེ་ཊ་ལན་ཊིག་གི་ཡན་ལག་མཚོ་མིང་ལ་བོལ་ཊིག་ཟེར་བ་མཐའ་བསྐོར་མཁན་རྒྱལ་ཁབ་དགུ་པོ་ནས་གཅིག་ནི་ཨུ་རུ་སུ་དང་གཞན་དག་བརྒྱད་པོ་ནི་ནེ་ཊོའི་ཚོགས་མི་རྒྱལ་ཁབ་ཡིན་པ་རེད། མཚོ་དེའི་གཏིང་ཐུང་སའི་ཁུལ་ལ་རྒྱལ་ཁབ་འདྲ་མིན་བར་གྱི་ཁ་པར་དང་དྲ་ལམ་དང་གློག་སོགས་ཀྱི་ཏར་སྐུད་དང་རྡོ་སྣུམ་དང་སོལ་རླངས་ཀྱི་སྦུབས་དོང་སོགས་མང་ལ། རྒྱལ་སྤྱིའི་གྲུའི་འགྲུལ་བཞུད་ཀྱི་བརྒྱ་ཆ་15་ཙམ་མཚོ་དེ་བརྒྱུད་ཀྱི་ཡོད་པས། དགྲ་བོས་གནོད་འཚེ་སྐྱེལ་སའི་ཁུལ་ཞིག་ཆགས་ཡོད་པའི་མཐོང་ཚུལ་ཇེ་ཆེར་འགྲོ་བཞིན་པ་རེད་འདུག་འདས་མ་ཐག་པའི་ཕྱི་ཟླ་11་གི་ཕྱི་ཚེས་18་ཀྱི་ཉིན་མོར། བོལ་ཊིག་མཚོའི་འོག་གི་ཏར་སྐུད་དེའི་རིགས་གཉིས་ལ་གཏོར་བཤིག་ཚབས་ཆེ་བྱུང་བའི་ཆུ་ཚོད་ཁ་ཤས་ཤིག་གི་རྗེས་ལ་གནམ་གཤིས་གྲང་ངར་ཆེ་ཀྱང་། ནེ་ཊོའི་གྲུ་གཟིངས་30་དང་དམག་དོན་ལས་བྱེད་4000་སྐོར་གྱིས་མཚོ་དེའི་ནང་དུ་ཉི་མ་12་རིང་གི་མཚོ་དམག་གི་དམག་སྦྱོང་བསྐྱངས་པ་དེ་ནི། བྱང་ཡུ་རོབ་ཀྱི་མཚོ་དམག་གི་དམག་སྦྱོང་ཆེ་ཤོས་ཅིག་མ་ཚད། བོལ་ཊིག་མཚོའི་ནང་གི་རྨང་གཞིའི་འཛུགས་སྐྲུན་ཚོའི་སྲུང་སྐྱོབ་ཆེ་རུ་བཏང་བའི་ལས་དོན་ཞིག་ཆགས་འདུག་དེའི་ནང་གི་འཇར་མ་ནིའི་དམག་དཔོན་བེ་ཊ་ཁྲོག་གིས་གསུངས་གསལ་ལ། འདི་ཀུན་ང་ཚོས་འདུག་སེ་ཐོན་ཡོང་དུས། གཞན་ཞུམ་པ་བཟོ་བའི་ཐབས་ཇུས་བཏང་པའི་ཐོག་ནས་ང་ཚོས་སོ་སོའི་རྨང་གཞིའི་འཛུགས་སྐྲུན་ཚོ་སྲུང་སྐྱོབ་ཐུབ་ཀྱི་ཡོད་རེད་ཞེས་འགྲེལ་བཤད་ཞིག་བསྐྱོན་ཤག་2022་ཀྱི་ལོར་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་འགོ་བཙུགས་པ་ནས་བཟུང་། བོལ་ཊིག་མཚོའི་ནང་གི་ཏར་སྐུད་དང་སྦུབས་དོང་དེ་ཚོར་ངན་ཇུས་ཀྱི་གཏོར་སྐྱོན་ཉུང་མཐར་གསུམ་ཙམ་བྱུང་ཟིན་པ་ཡོངས་གྲགས་ཡོད་པ་རེད། འདས་པའི་ཕྱི་ཟླ་11་གི་ཕྱི་ཚེས་17་དང་18་ཀྱི་བར་དེར་མཚོ་དེའི་འོག་གི་ཏར་སྐུད་གཉིས་ལ་གཏོར་བཤིག་བཏང་མཁན་ནི། ཟླ་བ་དེའི་ཕྱི་ཚེས་15་ར་ཨུ་རུ་སུའི་གྲུ་ཁ་ཞིག་ནས་ཐོན་མཁན་གྱི་རྒྱ་མིའི་གྲུ་མིང་ལ་ཨི་ཕང་སན་ཟེར་བ་ཡིན་པ་ཉེས་འཛུགས་བཙུགས་མཁན་འདུག་སྟེ་ཞིབ་འཇུག་ཚར་རྒྱུ་ཡིན་པ་རེད། དོན་རྐྱེན་དེ་ལྟར་འདྲ་བོ་ཞིག་སྔ་ལོ་ཡང་བྱུང་འདུག་མཚོ་འོག་གི་ཏར་སྐུད་ལ་གཏོར་བཤིག་ནི་ལོ་ལྟར་150་ཙམ་བྱུང་སྲོལ་ཡོད་པའི་ངང་ལ། མཚོའི་རང་བཞིན་དང་གྲུའི་འགྲུལ་བཞུད་ཀྱི་རང་བཞིན་སོགས་ཀྱི་ནང་ལ་གནས་ཚུལ་གསར་པ་མ་རེད་དེ། ཉེ་བའི་གནས་ཚུལ་དེ་ཚོ་རྒྱལ་ཁབ་གཞན་ཞིག་གིས་རྐང་བཙུགས་ནས་ངན་ཇུས་དང་གཏོར་བཤིག་བཏང་པ་རིགས་ཡིན་ན། རྒྱལ་ཁབ་ཕན་ཚུན་བར་ལ་འཐབ་རྒོལ་བྱེད་སྟངས་ཀྱི་རིགས་གསར་པ་ཞིག་ལ་འགྱུར་སྲིད་པ་དབྱེ་ཞིབ་འདུག་ཉེན་ཁ་དེའི་རིགས་ཟློག་རྒྱུར་ཚོགས་མི་རྒྱལ་ཁབ་32་ཀྱི་སྲིད་དང་དམག་དོན་སྒྲིག་འཛུགས་ནེ་ཊོས་ད་ལོ་ལན་ཌན་དང་འཇར་མ་ནི། ཨི་ཊ་ལི་སོགས་སུ་ལས་ཁུངས་གསར་པ་བཙུགས་དང་འཛུགས་བཞིན་པ་རེད་ལ། དམག་ཆེན་གཉིས་པའི་ས་འོག་གི་འབར་མདེལ་འཚོལ་རྒྱུའི་ནེ་ཊོའི་གྲུ་རྣམས་མཚོ་འོག་གི་དོགས་གཞི་ཅན་གྱི་དོན་རྐྱེན་བསྐྲུན་རྒྱུར་ཁ་བསྒྱུར་བཞིན་པ་རེད་འདུག་སྟེ། ད་ལྟའི་ཆར་མཚོ་འོག་གི་ངན་ཇུས་དེ་ཚོ་རྩད་ཆོད་རྒྱུ་དང་བཀག་རྒྱུའི་ནུས་པ་ཚད་ཅན་ཞིག་ལ་བརྩིས་འདུག།